བཟོས་རེད། འདི་ཐེབས་ཏེ་བཞག་ཧའི་མར། བཀྲ་ཤིས་ལགས་ཀྱིས་སི་པན་བཟོས་སོང་། Yummy, yummy. ངའི་པ་ལགས་འདི་ཚང་མ་འདི་བྱས་ནས་ཉེས་ཅན་ཚོ་ཕར་ཟུར་ལ་བཞག་ཡིན་པ། ད་ལྟ་ང་མ་སཱཇ་བཏང་མཁན་སྐད་བཏང་ཡིན་པ་ཡ། ཨར་བན་ཀ་ལབ་ནས་མ་སཱཇ་བཏང་མཁན་སྐད་བཏང་ཡིན་པ། མགོ་དང་ཤོལ་ཌར་བྱས། ཨ་ནི་རྐང་པ་མ་སཱཇ། ད་ད་ལྟ་ཆུ་ཚོད་3པ་སླེབས་ཡོད་རེད། ཐབ་ཚང་ནང་ལ་བཀྲ་ཤིས་ལགས་ཁ་ལག་བཟོས་ཏེ་བཞག་འབྲས་དང་ཨ་ནི་ཨོམ་ལེཊ་བཟོས་ལ། ང་དེ་སྒོ་རུ་ན་དེ་དོ་ཡ་ཆམ་པ་ན་རུ་ན་རུ་དོ། ཨ་ནི་བཀྲ་ཤིས་ལགས་སི་པན་ཁ་ཚ་བོ་བཟོས་ལ། ཡེ། ठीक है। इसमें नहीं है ना? हो नहीं, क्या? नहीं, किसी में, हाँ जी। हाँ, ठीक है, ठीक है। Good morning ཚང་མ་ལ། དེ་རིང་ང་ཚོ་ད་གཟའ་ཉི་མ་རེད་ར། གུང་སེང་རེད། ཨ་ནི་དེ་རིང་ནམ་རྒྱུན་ང་ཚོ་གཙང་མ་བཟོ་གོ་ར། དེ་རིང་ངེད་ཀྱི་ཨར་བན་ཀམ་པ་ནི་ནས་སོ་ཕ་གཙང་མ་བཟོ་མཁན་སྐད་བཏང་ཡིན་པ། མིན་སི་ད་ཁོང་ཚོ་གི་ཡུལ་ཌིབ་ཀི་ལི་ནིང་བྱེད་ཀྱི་ཡོད། སོ་ཕ་བྱས། ཨ་ནི་ང་ནང་ལོགས་ལ་མེ་ཊྲེ་སི་ཡོད་ར། འོ་དེ་སྐྲ་དང་འདི་སྦྱར་གི་འདུག་ཡ། ཨ་ནི་འདི་དེ་འདྲའི་ཀོར་ནར་ཀོར་ནར་ལ་འདི་གཙང་མ་ཡག་པོ་བཟོ་ཐུབ་མི་འདུག་འོ་དེ་ང་གཙང་མ་བཟོ་མཁན་སྐད་བཏང་ཡིན་དེ་རིང་། ཨ་ནི་འདི་ག་ལ་ངའི་སོ་ཕ་འདི་ག་ལ་ཡ་དེ་བདག་འགྲོ་ལེ་ཡོད་དེ། དེ་དོ་ཇག་པ་རོ་ཆ་དོ། འདི་ཁོང་ཚོ་དེ་རིང་ཚང་མ་ཀི་ལིན་ཊུར་ཡ་ཌིབ་ཀི་ལི་ནིང་བྱེད་རེད། ངས་རང་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ང་ཚོ་གི་བྷི་རེག་ཕ་སི་སླེབས་སོང་། སན་ཌེ་ང་རང་གཉིས་དུས་ཚོད་11་རག་གི་འདུག་ར་ཡ། བྷི་རེག་ཕ་སི་མཉམ་དུ་བསྡད་ནས་ཟས་བྱོས། འོ་དེ་དུས་ནི་གཞི་ནས་ང་ང་གི་ཨོ་མ་དང་ཅའི། བཀྲ་ཤིས་ལགས། Good morning. Good morning. ང་ཡིན་ཝོག་འགྲོ་ཚེ་ཡི་ར་གང་ལ། སླེབས་སོང་དེ་གཙང་མ་སོང་དེ། ནང་ལོགས་འགྲོ་ས་ར། དེ་ཡོད་ཚོར་དེ་མིན་ས་སྐྲ་ཡོད་སྦྱར་གི་འདུག་དེ། ཆུ་ཡང་ལ་ས་ཆུ་སྤྲད་རེད། དེ་དང་པོ་དེ་སོ་ཕ་དེ་གཙང་མ་བཟོ་ལ། དེ་དང་དེ་ལ་བཏགས་ཏོ། དེ་ལ་अरे, བཏགས། इसके अंदर भी है भाई। དེ་ལ་བཏགས། དེ་ལ་पता नहीं चलेगा ना अभी। ཕེན་ཨོན་བྱས་བཞག་ལ་ས། དེའི་ཀ་མེ་ལ་ཆུ་ཚོད་4་འགོར་གི་ལ་ས། གཙང་མ་ཡག་པོ་བཟོས། དེ་རྗེས་བདག་དེ་ལྷག་ཡོད་ར་པ་ལགས་ང་ལ། འོ་དེ་ཡག་པོ་ཞེ་དྲག་དག་མ་སོང་ཡ། མིན་སི་ཁོས་ཚར་གཉིས་སོ་ལུ་ཤན་བླུགས་ཡོང་དུས་དག་མི་འདུག་ལ། སོ་ཕ་དེ་ད་ཡག་པོ་དག་སོང་། ད་དེ་ཡང་ད་རློན་པ་རེད་ཡ། དེ་དེ་རློན་པ། དེ་ལ་ཆུང་ཆུང་ཞིག་ལྷག་འདུག་ངས་ཁོ་ལ་ངས་གཙང་མ་བཟོས་ལ་ཡིན་པ། འོ་འདི་ལྷག་ཞིག་དེ་ལ། ཚར་སོང་། ད་གཙང་མ་སོ་ཕ་དེ་གཙང་མ་བཟོས་ཚར་སོང་། ཨ་ནི་མེ་ཊྲེ་སི་གི་གཙང་མ་བཟོས་སོང་། བཀྲ་ཤིས་ལགས་ཀྱིས་ཞལ་ལག་དེ་བཟོ་ཚར་སོང་། ཨ་ནི་ང་དེ་ཊེ་བལ་དེ་བཀྲུས་དུས་ཡ། ཊེ་བལ་དེ་ཞིག་དང་འོ་དེ་རྩིས་རྒྱབ་ཚང་མ་གཙང་མ་བཟོས་ཡིན་ར། ཨ་ནི་འདི་ཞོར་དེ་ལ་ནི་རོ་བོ་ཊི་དེ་ང་ཞལ་ལག་བཀྲུ་བཅུག་ཡིན་ར། ཨོ་སམ་རེད་ཤག་དེ་ལས་ཀ་ཡག་པོ་བྱེད་འདུག་ཡིན་ནའི་ཞལ་ལག་དེ་རང་ཧང་སང་བཀྲུ་གི་འདུག་ཡ། ཞལ་ལག་དེ་ང་ད་ལྟ་ཞལ་ལག་ད་བཀྲུས་འདུག་ཡ། ཚང་མ་ཞལ་ལག་ཡག་པོ་བཀྲུ་གི་འདུག་དེ། དེ་ང་ཊེ་བལ་བཀྲུས་དུས། ཁོ་རང་ཅིག་གཙང་མ་རུ་བཟོ་གི་ཤག་བལ་ཀ་ནི་ད་ད་ཡོད་ཤི། ད་ངས་ཁ་ཅིག་ལ་ཁ་སང་ཆར་པ་ལ་རླུང་ཡོད་ཤུགས་ཆེན་པོ་ཞིག་བརྒྱབ་སོང་ཡ། འོ་དེ་གི་ཨ་ནི་འདི་ནང་ལ་ངས་ཐ་ལ་དེ་ས་ཤོད་ར་ཡ་དེ། འདི་ཐ་ལ་ས་ཤོད་རྒྱུ་ཡོད་མ་རེད། འོ་དེ་ཚང་མ་རླུང་བརྒྱབ་ནས་མི་འདུག་ཨ་ནི་འདི་འཐོར་ཤི་དེ། ཨ་ཤི་ན་ཉི་མ་ལོ་ལོ་བཀྲུམ་རྒྱུ་རུ་ཤ་ཤི་ད་ད། ཨ་ནི་མར་ད་ཧབ་ཏ་ལ་ངས་ཚར་གསུམ་བཞི་བཀྲུ་འོར་ད། ཉི་མ་རྟག་པ་ད་ཡོང་མི་འདུག་ར་ཡ། ཧབ་ཏ་ལ་ཚར་གསུམ་ཡང་མིན་ན་ཚར་བཞི་བཀྲུ་ཡོད་ར། གད་ཆག་ཡོད་ར། ཨ་ནི་ཁ་སང་ལྷགས་པ་ཡོད་ཀྱ་ས་ངས་འདི་ག་ལ་གད་སྙིགས་ས་ཤོད་ར་ཡ། འོ་དེ་ཚང་མ་ལྷགས་པ་ཡེ་ཤི་འདི། དེ་འདི་ཚང་མ་གཙང་མ་བཟོ་དང་། ཨབ་ཊར་ཅིག་སྟོན་ནོ་མ་ཤི། བི་ཕོར་མཐོང་གི་ད་བི་ཕོར། བི་ཕོར་ད་གིན་སྟོན་ས་ཨབ་ཊར་དེ། གཙང་མ་བཟོས་ཚར་ཡིན། དེ་ཚོ་ད་ཁ་སང་རང་པེན་བཏང་དེ་ར་ད་རང་རྒྱ་ཡང་དེ་ཀོན་སི་ཊྲག་ཤན་འགྲོ་དེ་དོ། དེ་ཐ་ལ་ཡོད་ལེ་དུ་དེ་ལ་ཡ། པ་ལང་དེ་ད་འཕྲོ་བརླག་འགྲོ་ས་ཆེ་རུ་ཤ་ར། དེ་ཤི་ལ་ཡིན་རྗེས་གསང་སྤྱོད་སྤྲོད་དེ་ཤི། གསང་སྤྱོད་འདི་དང་ཕ་གི་འདི་སྤྲོད། ང་ར་ཡ་དེ་སེམས་པ་ལྷོད་ལྷོད་ཆགས་སི་ཡ། འོད་གཙང་མ་གཞན་པ་ང་སྐྲ་དེ་འོད་ཕུད་གོ་ར་ཡ། འདི་ནང་ལོགས་འཛུལ། འདི་ནང་ལོགས་འཛུལ་བྱེད་དོ་ཡ། འདི་ད་བདག་དེ་ཚང་མ་བརླགས་སྟེ། བདག་ཅི་ཡོད་མ་རེད། བདག་ཕི་རི། དེ་སྐམ་པོ་ཆེ་ཤི། ཨ་ནི་མེ་ཊྲེས་དེ་དེ་ལ་བཞག་ཡ་རེད། ཨ་ནི་ངེད་ཀྱི་ཅོག་ཙེ་དེ་གཙང་མ་བཟོས་ཚར་ཡིན། ད་ཞལ་ལག་དེ་ལ་ཡག་པོ་ཞིག་ཅིག་སྤྲོད་ཡ་ཡིན་པ། འདི་མེ་ཏོག་དེ་ད་ང་ཚོ་བེཌ་ཁོ་ར་ཤིས་ཆོ་མི་འདུག་ད། ཆུ་ཐོན་གི་འདུག་པས། ཨ་མ་ཁོ་ཚོ་ང་ད་ལྟ་རང་གཙང་མ་བཟོས་ཡིན་ད། གཙང་མ་བཟོ་གང་ཆུ་ཐོན་གི་ར་ཁོ་རང་། ད་ཡ། ཁོ་ཚོ་མེ་ཏོག་ཡོད་དུས་ལོས་འདུག་ཡ། རུམ་ནང་བཞག་ན་འགྲིག་རེད། རླུང་དགོས་མ་རེད། ཁ་ཡ་ཉི་མ་དགོས་མ་རེད་འགྲོ་ཤི་ལ་ད་རྫུན་མ་ཡིན་ཟེར། ང་མེ་ཏོག་ནི་ཤི་འདུག་ཡ། མིན་ས་ང་ཧ་འོ་ཡི་ར་ཁ་སི་ངའི་ཡི་ཙི་ཡི་ཙི་དེ་ཆུ་དེ་གཏོར་ས་འོ་དེ་ཡིན་སྲིད་ར། ཕ་གི་དེ་ཁ་ཡིན་ཤི་གོ་ཕ་གི་དེ་ཁ་སི་ང་ཚོ། འདི་འདྲ་རོ་འདི་ཚར་གཉིས་ཡོར་ད་འོ་ཡ་འདི་ཚར་གཉིས་ཡོར་མེ་ཏོག་ཉོ་ར་ཤི་འགྲོ་འདུག་ནང་ནང་ལོ་ཤ་ར། ངས་འདི་ཕྱི་ལོགས་ལ་བཏོན་ཡོད་ན་ཡིན་པ་འདྲ་ཤི་ལ་ལ། འདི་ཕྱི་ལོགས་ལ་བཏོན་གཞན་འདི་རེད་ཁོ་ཆུ་བླུགས་ས་ང་རང་གཙང་མ་བཟོས་ཡིན་ར་ཆུ་གཏོར་འདུག་འདི་ལ། འདི་འདི་ལ་གཏོར། ང་རང་དཀའ་ལས་ཀྱི་གཙང་མ་བཟོས་ཡོད་ཡིན། ད་འདི་ལྟ་བ་ར་ཉི་མ་གཉིས་ག་འདྲ་ཞིག་འདུག་འདི་རང་ཅག་སྐྱེ་སྲིད་ད་ར། འདི་ནང་སོ་ལི་སྲིད། ཁོ་ལ་ཡང་ཁྱོད་སི་པི་རེ་རུ་ཤི་ད་འོ་དེ་མི་དེ་བརླག་ས་ཡིན་གྱི་ར། ངས་ཁ་སང་མེ་དེ་གཏོར་ས་ཡ་འོ་འདི་རེད་བས་གཅིག་ད། ད་འདི་ད་ཡིན་པ་ཅི་ཞིག་ངས་མེ་དེ་གཏོར་ཡིན་པ་ཅི་ཞིག་འདི་ཁ་ཅིག་ཤི་གོ་རེད། འདི་ད་མི་མང་ཆེ་ལོས་ད་ནང་ནང་ལོ་ཤ་རེད་རླུང་དགོས་མ་རེད་ཁ་ཅིག་དགོས་མ་རེད་ལོས་ད། རྫུན་མ་རེད་ཤག་འདི་ཤི་འགྲོ་འདུག་སྐམ་ས་དེ་ལ་བཞག་ཡིན། འདི་ངས་དེ་ཕྱི་ལོགས་དེ་སྟོན་གོ་རང་ཚོ་ལ། འདི་ང་ཚོ་ཁང་བདག་ཅིག་འདི་རེད་ཁ་རེ་བལ་ཀ་ནི་འགྲོ་ར། འདི་ལ་ཅིག་ནང་བཟོས་དོ་ཡ་ང་རུམ་འདི་ལྟ་ག་འགྲོ་གོ་བསམ་སི་ར་ཡ། ཁོང་ཚོས་འདི་3BHK་ལ་སྟེ་ཡ་ཕློར་གཅིག་གཉིས་གསུམ་དོ། པུ་ར་ཕེ་མི་ལི་དེ་སར་ཤི་འདི་གང་ཟག་པུ་ར། 3BHK་ཁ་ཅིག་འོར་ད། 2BHK་ཆེ་དྲགས་འདུག་ར། 3BHK་ནང་ཁ་ཅིག་འོར་ད་ར། འགྲོ་ཤི་རེད་ད། མེ་ཏོག་ལ་དགའ་བོ་ཡོད་རེད་ཡ་སྙིང་རྗེ། ང་ཚོ་དེ་སོ་ཕ་ནི་རློན་པ་རེད། བེཌ་རློན་པ་རེད། ད་ང་ཡིན་དཀའ་ལས་ཁག་སི་ཡ་ས་ལ་ཉལ་ཡིན། ས་ལ་ང་ཚོ་གདན་འདི་བཏིང་ར། ས་ལ་མ་ཉལ་ཡིན། ཨོ་བཀྲ་ཤིས་ལགས་ཀྱིས་ང་ལ་ཨའི་སི་ཀྲིམ་ཁྱེར་སླེབས་ཤག་ཝའོ་ཨའི་སི་ཀྲིམ། ངས་ཅི་འདིར་ཀྲན་ཆི་ཀྲན་ཆི་ཀོ་ཧྥི་ཅི་རེད་ར། ཡ་མི། དེ་རིང་ང་ཡ་ཨེག་རའིས་ཟ་སྙིང་བྲོ་ས་འོ་དེ། ང་རང་བཟོས་དུས་ང་རང་ང་ལ་བཟོས་དུས་ཨེག་རའིས། དེ་ཤི་ལེ་ཚང་མ་ལ། ང་གཟུགས་པོ་འཁྲུད་ཡིན་ར། ང་ཚོ་པ་ཏིལ་འགྲོ་ཡ་རེད། དེ་རིང་གཟའ་སྤེན་པ་ར་སེང་ང་ཚོ་ཌེ་ཨོཕ་རེད་ར། ནི་ང་ཚོ་ཀླབ་ལ་པར་ཊི་ཡོད་ར། ནི་ད་ང་མགྱོགས་མགྱོགས་གྲ་སྒྲིག་བྱེད་དུས་ང་ཆུ་ཚོད་1་རེད་ར། འདི་གྱོན་དགོས་ན་གཞན་པ་གྱོན་ན་ངས་རང་ཚོ་སྟོན་དགོས་ཡ། མ་ང་མེག་ཨབ་བྱོས་ཡིན། ཨ་ནི་གྱོན་འགྲོ་ཡིན། གྱོན་བྱས། ཊོབ། ཨ་ནི་བ་ལ་ཇུ་ཏ་གྱོན་འགྲོ་ཡིན། ཇུ་ཏ་གྱོན་དེ་ར། ཨ་ནི་འདི་སྒང་ལ་འདི་གྱོན་ནི་འགྲོ་ཡིན། འདི་མེག་ཨབ་ག་འདྲ་བྱས་ནའང་ནང་ངུ་ལ་ཡག་པོ་མཐོང་མི་འདུག་འདི་གར་པོ་ཞིག་ཡོད་རེད་ཞུ་འདུག་ཡིན་ནའི་ང་ཧ་མ་སི་ཀེམ་ར་ནང་གར་ཉོ་མཐོང་འདུག་ར་ཡ། ཡིན་ནའི་རིལ་ནང་འདྲའི་གར་པོ་ཆུ་མི་འདུག་ཨོ་ཁེ་བའི། མོར་ནིང་ཚང་མ་ལ། ཨ་ལུ་དང་པ་ནིར་ག་ཅི་མིག་སི་རེད། ཨ་ནི་ཅའི་དེ་ཆེ་ཆེ་ང་ཡིན་ར། ཨ་ནི་འདི་བཀྲ་ཤིས་ལགས་ལ། འདི་མཉམ་དུ་དེ་པི་ཀལ་དང་བ་ཊར་དང་ཞོ་དང་ཀེ་ཆབ་ཨེག་སི་ཊྲ་ནི་ཤུ་གར་ཨེག་སི་ཊྲ་ཚང་མ་སྤྲད། འདི་རེད་དེ་ཨ་ལུ། ཨ་ལུ་པ་ནིར་པ་ར་ཐ་མཐུག་པོ་མཐུག་པོ་ཡོད་ར། ཅའི། པ་ནིར་སེན་ཝིཆ། ང་ཚོ་ཀ་པིལ་ཤར་མ་ཤོ་ལྟ་དུས། སིལ་ཏེ་སོང་། ད་རིང་ང་ཅི་ནའི་ཀ་ནི་ངའི་སི་ཀིན་ཀེར་ཅིག་ང་ཡིན་པ། ཨོ་ཁེ། ངའི་འདི་ཀེ་དེ་ང་ཡིན་པ། ཡ། སན་སི་ཀྲིན་འདི་ང་ཡིན། ཝ་ཊར་མེ་ལོན་གི་ཆི། འདི་གདོང་པ་ལ་ཕྱི་ར་ཡོད་ཡག་པོ་གདོང་པ་ཡོད་ཀུལ་ཀུལ་འགྲོ་ཆགས་འདི་ཡ། འདི་ངའི་གདོང་ལ་འདི་ཅིག་ཀོམ་པི་ལི་མེན་ཊ་རི་ཤི་ར། འདི་རེད། ནའི་ཀ་ནས་འོ་འདི་ང་ཡིན། ཁྱི་ར་རྙིང་པ། ངའི་ཕེ་ཝ་རིཊ་ཡ་རེད་སང་། དེ་ཞིམ་པོ་འདུག་ཡ། དེ་ང་རང་གི་ཨའི་སི་ཀྲིམ། Coconut water, coconut water. Hello, natural coconut དེ་ཕྱི་ལོགས་བཏུང་ག་འགྲོ་ཡ་དུས་ཚོད་མི་འདུག་ར་ཡ། ཕྱི་ལོགས་བཏུང་ག་འགྲོ་ཡ་ཕྱི་ལོགས་དེ་འདྲ་ཚ་བ་འདུག་ཡ། དེ་ལི་ལ་ཕྱི་ལོགས་འགྲོ་ཡ་ཉོག་པོ་འདུག་ཡ། ཨ་ནི་ནེ་ཅུ་རལ་དེ་ཀོ་ཀོ་ནཊ་རྡོག་རྡོག་བྱའོ་དེ། བི་ལིང་ཀིཊ་ལ་འདུག་ཡ་འདུག་དེ་ཡིན་ནའི་ཡ་ཧ་བ་ཡ་གད་སྙིགས་ཡོད་མང་པོ་ཆགས་འདུག་ཡ་ཡོད་ལ། ཨ་ནི་དེ་ལས་ངས་རོ་ཅིག་དེ་བོ་ཊལ་ཉོས་ཡིན། དེ་དཔེ་ཞིམ་པོ་འདུག་ཡ། This pure kind of original bottle ཡིན། ཕ་གི་ལ་ཁོང་ཚོ་པ་ནིར་ཡ་པ་ནིར་ཕེ་རེཤ་པ་ནིར་སྤྲད་འདུག་གྷ་རམ་ག་ཚོད་ལྷག་མ་སྟེ་སྒོར་མོ་100་ལ་རེད། ཡིན་ན་ནང་ལ་ཀེ་ལ་ཡོད་རེད། ནང་ལ་ཀེ་ལ་ཡིན་པ། འདི་ཡོ་གར་འདི་ནི། འདི་བཀྲ་ཤིས་ལགས་ཀྱི་ཕེ་ཝ་རིཊ་རེད་ཡོ་གར་འདི། ཡོ་གར་འོ་རེད་ཡ། ཡོ་གར་ཞིམ་པོ་འདི་ཕི་ལེ་ཝར་འདི་རང་མ་ཆི་བྷ་ལུ་བེ་རི་ཇི་ཡ། བྷ་ལུ་བེ་རི་རེད་ད་ཧོ་བྷ་ལུ་བེ་རི་ཇི་འདི་ཡོ་གར་འདི་ར། འོ་རམ་པ་ཛ་ཏིས་གོང་ཆེན་པོ་འདུག་ཡ། ལེ་མོན་རྐང་གསུམ། ང་ལེ་མོན་ཡོད་འཕྲོ་འགྲོ་འདུག་ཡ། ཁ་ཅིག་ལ་ང་ལེ་མོན་ཉོ་གི་ཡོད། ཨ་ནི། དྲན་པ་བརྗེད་འགྲོ་འདུག་ཡ་བཏུང་ཡ་ལ། ཨ་ནི་འགྲོ་རུ་འགྲོ་འདུག་ཡ་ལེ་མོན་ཡོད་འཕྲོ་ལ་འགྲོ་ད་ལྟ་བུ་འདུག་ཡ་ཁ་ལག་ནས་ནི་མང་ཤོས་ཡ་འཕྲོ་ལ་ག་འགྲོ་ལ་ནི་ལེ་མོན་ཡོད་འཕྲོ་ལ་འགྲོ་སོང་། མི་སི་ཊར་DIY ནས་ཉོས་པ་དེ་སྒོར་མོ་300་སྤྲད་ཡིན།